ཐུབ། ད་རིང་འདི་ང་ཚོ་འཛོམས་དགོས་དོན་འདི་གཙོ་བོ་ནི་མཆོད་འབུལ་སྨོན་ལམ་འདི་བོད་ནང་ཡོད་པའི་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་འདི་ནང་དམིགས་བསལ་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་ཆེད་དུ་1950 ང་གྲངས་ནས་སོ་སོ་རྩ་ཆེ་བའི་ལུས་སྲོག་བློས་བཏང་གནང་མཁན་ཁོ་རང་ཚོ་དང་ཁོ་རང་ཚོ་ནང་མི་རྣམ་པ། དམིགས་བསལ་རང་ལུས་མེར་སྲེག་བཏང་གནང་མཁན་130་བྱུང་བ་ནང་ནས་112་འདས་གྲོངས་སུ་ཕྱིན་པ་ཁོ་རང་ཚོ་ནང་མི་ཚང་མའི་ཆེད་དུ་མཆོད་འབུལ་སྨོན་ལམ་གནང་དགོས་ཡ་དང་། ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་དེ་ཡིན། གཙོ་ཆེ་ཤོས་རང་ལུས་མེར་སྲེག་བཏང་གནང་མཁན་རེད། ད་ག་ནང་བཞིན་ད་ལྟ་བར་དུ་བོད་བསྟན་སྲིད་མི་རིགས་དོན་དག་ལ་སྐུ་ལས་སྐྱོན་མཁན་ཚོ་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་། ད་ག་ནང་བཞིན་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཞེས་བྱས་མངོན་འདོད་གཉིས་དེ་མ་བརྗེད་པའི་ཐོག་ནས་བཀའ་ཤག་སྐབས་14་པའི་ཐོག་ནས་དམ་བཅའ་འདི་ནས་ཡང་མངོན་འདོད་སྒྲུབ་ཡ་ཆེད་དུ་སྐུ་ལས་སྐྱོན་ཡ་དང་། ད་ག་ནང་བཞིན་མི་མང་ཐོག་ནས་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ཕྱར་གྲུ་མཉམ་འདེགས་གནང་བྱས་རྒྱབ་སྐྱོར་གནང་བ་དེ་ལ་མུ་མཐུད་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་དེ་ཡིན། དེ་དང་སྦྲགས་དབུ་མའི་ལམ་དང་དོལ་རྒྱལ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་གཉིས་ཞུ་ན་བསམ་སོང་། གཞི་རྩའི་བཀའ་ཤག་སྐབས་14་པའི་ཐོག་ནས་དབུ་མའི་ལམ་ཐོག་ལ་གོ་རྟོགས་སྤེལ་ཡ་ཆེད་དུ་སྤྱི་ཟླ་6་པའི་ཚེས་5་ཉིན་མོ་གསར་འགོད་ལྷན་ཚོགས་བསྐོང་གནང་བ་རེད། བསྐོང་བ་གཞིར་བཟུང་རྒྱལ་སྤྱིའི་སྙན་གྲགས་ཆེ་བའི་གསར་འགྱུར་བརྒྱུད་ལམ་ཁག་ནས་ཉེ་བའི་ལོ་རྒྱུས་ནང་ལ་ཁྱབ་བསྒྲགས་ཆེ་ཤོས་ཕྱིན་པ་རེད། དྲིལ་བསྒྲགས་ལས་ཁུངས་བརྒྱུད་བྱས་གསར་འགོད་ལྷན་ཚོགས་བསྐོང་བ་འདི་ནང་ལ་འཛུལ་ཞུགས་བྱེད་མཁན་འཛམ་གླིང་ནང་ནས་ད་སྙན་གྲགས་ཆེ་བའི་ཚགས་པར་New York Times, Guardian, Wall Street Journal འདི་དང་འབྲེལ་བའི་ཇར་མ་ནི། སུའུ་ཙི་ལན། ཨེ་ཤ་ཡ་རྒྱལ་ཁབ་སིང་ག་པོར་གཙོས་པའི་ཕལ་ཆེར་གསར་འགྱུར་བརྒྱུད་ལམ་50་ང་གྲངས་ནང་ལ་གནས་ཚུལ་ཐོན་བྱས་ཡོངས་གྲགས་ཅིག་ཕྱིན་པ་རེད། དབུ་མའི་ལམ་ཐོག་ནས་གོ་རྟོགས་སྤེལ་དགོས་དོན་འདི་གཙོ་བོ་ད་ཕྱག་རོགས་བཀའ་བློན་རྣམ་པ་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། སྲིད་སྐྱོང་གཙོས་པའི་ཕྱི་རྒྱལ་ཁག་ལུང་པ་མང་པོ་ཅིག་ལ་བཅར་བའི་སྐབས་ལ་དབུ་མའི་ལམ་ག་རེ་ཡིན་པའི་མཁྱེན་རྟོགས་ཡོད་མཁན་མང་པོ་ཅིག་ཡོད་པའི་གང་ཞིག་ལ་མ་མཁྱེན་མཁན་མང་པོ་ཅིག་ཡོད་པ་བྱས། འདི་ནས་བློ་འཚབ་བྱེད་དགོས་ཡ་འདི་དབུ་མའི་ལམ་གོ་རྟོགས་ལོག་པ་ལེན་པའི་ཐོག་ནས་འགྲེལ་བཤད་ལོག་པ་རྒྱག་མཁན་དེ་འདྲའི་མང་པོ་ཅིག་མཇལ་བ་རེད། དེ་བྱུང་དགོས་དོན་འདི་རྒྱ་ནག་གི་ཁོ་རང་ཚོ་གི་གསར་འགྱུར་བརྒྱུད་ནས་རེད། ཁྱབ་བསྒྲགས་བརྒྱུད་ནས་རེད། ཨ་ནི་མི་སྣ་རང་མཇལ་བྱས་དབུ་མའི་ལམ་འགྲེལ་བཤད་ལོག་པ་བརྒྱབ་པ་ལ་བརྟེན་ནས་གོ་རྟོགས་ལོག་པ་འགྲོ་བཞག་པ་འདི་འདྲ་ཡོད་ཡོང་དུས་སྐབས་ལ་ད་དེ་གོ་རྟོགས་དེ་དབུ་མའི་ལམ་ག་རེ་ཡིན་པ་དེ་མཁྱེན་པ་བཟོ་དགོས་ཀྱི་འདུག་བྱས་བྱས། ཨ་ནི་དབུ་མའི་ལམ་གོ་རྟོགས་སྤེལ་ཡག་གི་ལས་འགུལ་དེ་སྤེལ་བྱས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་བྱེད་འགྲོ་བ་རེད། གོ་རྟོགས་བྱས་པ་ཡིན་པ་ཡིན་ན། དབུ་མའི་ལམ་གྱི་དྲ་རྒྱ་འདི་སྐད་ཁག་བདུན་ནང་ལ་ཡོད་རེད། ད་ལྟའི་ཆར་འདི་ནང་ནས་རྒྱ་ཡིག་ནང་ལ་ཡོད་རེད། ཧིན་དི། དབྱིན་ཇི། བོད་ཡིག་བྱས། རྒྱ་རིགས་མང་པོ་ཅིག་གིས་དབུ་མའི་ལམ་གྱི་དྲ་རྒྱ་འདི་མཇལ་སོང་། འདིའི་ནང་ལ་ཨ་ནི་ཁོ་རང་ཚོ་དབུ་མའི་ལམ་ག་རེ་ཡིན་པ་གསལ་པོ་རྟོགས་ཐུབ་སོང་། ད་ལན་ནས་བྱས་བྱས་རྒྱ་རིགས་ནང་ཁུལ་ལ་ཨ་ནི་དབུ་མའི་ལམ་ཕར་ཚུར་དབུ་མའི་ལམ་ཐོག་བསམ་ཚུལ་བརྗེ་ལེན་བྱེད་ཡ་ལ་ཁ་གསལ་པོ་ཞེ་དྲག་བྱུང་སོང་། ཐུགས་ཕན་གསོས་པ་བྱུང་སོང་བྱས་བྱས་གནས་ཚུལ་གང་ལ་གང་འཚམ་ཅིག་ང་ཚོ་ལ་འབྱོར་བསྡད་ཀྱི་འདུག་ད་ག་ནང་བཞིན་ལྡི་ལི་གཞུང་ཚབ་ཁག་རེད། དོན་གཅོད་ཁག་བརྒྱུད་བྱས་ཨ་ནི་ཕྱི་རྒྱལ་ལུང་པ་ཁག་མང་པོ་ཅིག་ནང་ལ་ཡང་དབུ་མའི་ལམ་ག་རེ་ཡིན་པ་ཨ་ནི་གནད་ཡོད་མི་སྣ་ཚོ་ལ་ཞུས་པའི་སྐབས་ལ་ཡིན་ན་ཡང་ད་དབུ་མའི་ལམ་ད་ལན་ཁ་གསལ་པོ་ཞེ་དྲག་བྱུང་སོང་། འདི་གི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་བྱས་བྱས་ཞུ་མཁན་མང་པོ་ཞིག་འདུག་འདི་ཡིན་དུས་སྐབས་ལ་གོ་རྟོགས་སྤེལ་བའི་གི་འབད་བརྩོན་གནང་བཞིན་པ་འདི་ལ་ཕྲན་ལ་ཕྲན་བུ་འགྲེམས་པོ་དམིགས་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་འདི་དང་མཉམ་དུ་ ད་ང་ཚོའི་བོད་མི་ནང་ལ་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་ཐོག་ནས་གོ་རྟོགས་སྤེལ་དགོས་འདུག་ཞེས་བཀའ་ཤག་ནང་བཀའ་བསྡུར་བྱུང་བ་རེད། བྱུང་དགོས་དོན་འདི་ཉེ་བའི་ཆ་ནས་རྟོག་ཞིབ་འདི་འདྲ་གནང་བའི་ནང་ལ་གཟིགས་ཡོང་དུས་སྐབས་ལ་མི་མང་ནང་ལ་དབུ་མའི་ལམ་གཏིང་ཟབ་པོའི་ངོས་ནས་ག་རེ་ཡིན་པ་འདི་མཁྱེན་རྟོགས་བཟོ་དགོས་ཀྱི་འདུག་ཨ་ནི་གོ་རྟོགས་མེད་པའི་འདུག་ཞེས་བྱས། ཉེ་བའི་ཆ་ནས་བཀའ་བློན་རྣམ་པ་རེད། དྲུང་ཆེ་རྣམ་པ་རེད། གཞིས་ཆགས་ཁག་བཅར་བྱས་གོ་རྟོགས་སྤེལ་དང་སྤེལ་མུས་རེད་ཅེས་ཞུ་ཡ་ཡིན། དེ་དང་སྦྲགས་གཞི་རྩའི་དབུ་མའི་ལམ་ག་རེ་ཡིན་པ་འདི་མང་པོ་ཅིག་གིས་མཁྱེན་གྱི་ཡོད་པ་གང་ཞིག་ལ། དབུ་མའི་ལམ་འདི་གང་ཞིག་ནས་བྱུང་བ་རེད། རྒྱལ་སྤྱིའི་གི་གནད་དོན། རྒྱ་གར་ནང་གི་གནད་དོན་ག་རེ་བརྟེན་ནས་བྱུང་བ་རེད་ཅེས་ང་ཚོས་ཁ་གསལ་པོ་ཞིག་སྟོན་ཡ་འབད་བརྩོན་བྱས་ཏེ་བྱེད་མུས་ཡོད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། དབུ་མའི་ལམ་དང་ཞི་བའི་ལམ་སྲིད་བྱུས་བསྟེན་པ་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱ་གར་གཞུང་ལ་མཛད་དཀའ་མ་ཡོང་བ་དང་། རྒྱ་གར་གཞུང་ལ་མཛད་དཀའ་མ་ཡོང་བ་བརྟེན་ནས་བོད་མི་སྒྲིག་འཛུགས་གནས་ཐུབ་པ་དང་། ད་ག་ནང་བཞིན་བོད་མི་ཚོ་རྒྱ་གར་ལུང་པ་སྤྱི་ཡོངས་ནང་ག་རེ་གནང་བ་ཡིན་ནའི་ཡང་གནང་ཆོག་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ང་ཚོའི་སྲིད་བྱུས་དབུ་མའི་ལམ་དང་ཞི་བའི་ལམ་ཡིན་ཙང་བྱུང་བཞག་པ་ཅིག་ད་ག་ནང་བཞིན་ད་རྒྱ་ནག་ལྟ་བུ་མཉམ་དུ་བསྡུར་བ་ཡིན་ནའི་ཡང་། དཔེར་ན་ཐེ་ཝན་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ཐེ་ཝན་གྱི་ཆབ་སྲིད་ཀྱི་གནས་བབ་འདི་གཞི་རྩའི་རང་བཙན་ཡིན་པའི་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། རང་བཙན་གྱི་ངོས་འཛིན་གནང་ཡག་གི་འབད་བརྩོན་བྱེད་དགོས་རེད་ཟེར་ནའི་འགྲིག་གི་རེད། དེ་ཡིན་པ་ཡིན་ནའི་ཡང་། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་རྒྱ་ནག་གཅིག་ཟེར་ཡག་དང་། ཨ་ནི་ཐེ་ཝན་ག་རེ་རྩོད་དགོས་རེད་ཟེར་བྱས་གླེང་སློང་ཟེར་ནའི་རེད། གནད་དོན་ཆགས་པ་ལ་བརྟེན་ནས། ཐེ་ཝན་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ཐེ་ཝན་གྱི་སྲིད་འཛིན་ཨ་ནི་ཨ་རི་རྒྱལ་ཁབ་ནང་ལ་ཨ་ནི་ཕེབས་མ་ཐུབ་ཡག་གི་གནས་སྟངས་དང་། ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་ཁག་འགའ་ཤས་ཤིག་ནང་ལ་ཕེབས་མ་ཐུབ་ཡག་གི་གནད་དོན་འདི་ག་རེ་བརྟེན་ནས་ཆགས་པ་རེད་ཟེར་ན། རྒྱ་ནག་གཞུང་ཐོག་ནས་རྩོད་ཡག་འདི་ཐེ་ཝན་འདི་ཡིན་པ་ཡིན་ནའི་ཡང་རྒྱལ་ཁབ་རྒྱ་ནག་གཅིག་ཟེར་ཡག་འདི་ལ་རྩོད་རྙོག་ཅིག་ཡོད་རེད་ཞེས་བྱས་ཟེར་བསྡད་ཀྱི་ཡོད་ཙང་། རྒྱལ་ཁབ་མང་པོ་ཅིག་གིས་ཐེ་ཚོམ་གནང་དགོས་པ་ཆགས་ཡོང་གི་རེད། བོད་མི་སྒྲིག་འཛུགས་ལྟ་བུ་ཡིན་པ་ཡིན་ན། དབུ་མའི་ལམ་དང་ཞི་བའི་ལམ་ཐོག་དེ་སྲིད་བྱུས་ཡིན་ཞེས་པ་ལ་བརྟེན་ནས་ཨ་རི་གི་རྒྱལ་ཁབ་ནང་ལ་ད་གོང་ས་མཆོག་ཨ་ཅང་ཅང་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་སྤྱི་འཐུས་རྣམ་པ་ག་བ་ཡིན་ནའི་ཕེབས་ཐུབ་དགོས་དོན་འདི། དབུ་མའི་ལམ་དང་ཞི་བའི་ལམ་ལ་བརྟེན་བྱས། གཙོ་བོ་འདི་ལ་བརྟེན་བྱས་བྱུང་བ་རེད་ཟེར་ནའི་འགྲིག་གི་ཡོད་རེད། ད་ག་ནང་བཞིན་ཡུ་རོབ་ཁག་རྒྱལ་ཁབ་ནང་ལ་ཕེབས་ཡ་ལ་ཡིན་པ་ཡིན་ནའི་ཡང་ད་ག་རང་ཆགས་བསྡད་དགོས། གང་ལ་ཟེར་ན། ཨ་རི་ཡིན་ནའི་རེད། ཡུ་རོབ་རྒྱལ་ཁབ་ཁག་ཡིན་པ་ཡིན་ནའི་རེད། རྒྱ་ནག་གཅིག་ཟེར་ཡས་ཀྱི་སྲིད་བྱུས་འདི་ཟིན་བསྡད་དགོས་རེད། ཟིན་བསྡད་ཡོད་དུས་སྐབས་ལ་གོང་ས་མཆོག་ཉེ་བའི་ཆ་ནས་ཨ་རིའི་སྲིད་འཛིན་མཇལ་འཕྲད་གནང་ཚར་བའི་རྗེས་སུ། 2011གི་ཕྱི་ཟླ་7པའི་ཚེས་16མཇལ་འཕྲད་གནང་བ་རེད། དེ་ནས་2014གི་ཕྱི་ཟླ་2པའི་ཚེས་21མཇལ་འཕྲད་གནང་ཚར་བའི་རྗེས་སུ་ཕོ་བྲང་དཀར་པོའི་གི་གསར་འགོད་གསལ་བསྒྲགས་ནང་ལ། 2011གི་སྤྱི་ཟླ་7པའི་ཚེས་16གི་གསར་འགོད་གསལ་བསྒྲགས་ནང་ག་རེ་ཡོད་ཟེར་ན། གོང་ས་མཆོག་གིས་དབུ་མའི་ལམ་བཅས་ཀྱི་སྲིད་བྱུས་འདི་ལ་བསྔགས་བརྗོད་ཡོད། 2014གི་སྤྱི་ཟླ་2པའི་ཚེས་21གི་གསར་འགོད་གསལ་བསྒྲགས་ནང་ག་རེ་ཡོད་ཟེར་ན། དབུ་མའི་ལམ་སྲིད་བྱུས་འདི་ལ་བསྔགས་བརྗོད་དང་སྦྲགས་རྒྱབ་སྐྱོར་ཡོད། གསལ་པོ་ཞིག་རེད། འདིའི་ཉིན་མོ་རང་ཕོ་བྲང་དཀར་པོའི་གི་ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་མཐུད་པ་གིས་ག་རེ་གསུངས་ཡོད་རེད་ཟེར་ན། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པའི་གང་ཞིག་ལ། བོད་རང་བཙན་རྩོད་ཡ་ལ་ཁོ་རང་ཚོ་གི་མོས་མཐུན་མེད་པ་དང་། བོད་རིགས་རྒྱ་རིགས་ལ་བསྒྱུར་ཡ་ལ་ཡིན་ནའི་ཡང་མོས་མཐུན་མེད་ཞེས་བྱས་ཨ་རི་གཞུང་ནས་གསལ་པོ་ཞེ་དྲག་གསུངས་བཞག་ཡོད་རེད། འདི་གའི་གཙོ་བོ་ཆགས་ཡ་འདི་རྒྱ་ནག་གཅིག་ཟེར་ཏེ་One China་ཟེར་སྲིད་བྱུས་འདི་སྤྱི་ཡོངས་ལ་ཁྱབ་པ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། ད་ག་ནང་བཞིན་ད་ང་ཚོ་ཤིན་ཅང་རེད། ཤིན་ཅང་གི་གནས་སྟངས་དེ་བོད་པའི་གནས་སྟངས་དང་གཅིག་པ་ཆགས་བསྡད་ཡོད་རེད། གནས་སྟངས་ཁོ་རང་ཚོ་གནས་སྟངས་ཛ་དྲག་མེད་པ་ཡིན་ནའི་ཡང་གཅིག་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ཡང་ཝེ་གུར་མི་རིགས་ནང་ལ་ང་ཚོ་ངོ་ཤེས་པ་མང་པོ་ཞེ་དྲག་ཡོད་རེད། ཁོ་རང་ཚོ་གི་རྩོད་ཡ་དེ་རང་བཙན་ཟེར་མཁན་ཡོད་རེད། རང་ཐག་རང་གཅོད་ཟེར་མཁན་ཡོད་རེད། ཞི་བའི་ལམ་ཟེར་མཁན་ཡོད་རེད། ད་ག་ནང་བཞིན་དྲག་པོའི་ལས་འགུལ་སྤེལ་བའི་གི་གནད་དོན་འགའ་ཤས་བཅས་གནས་ཚུལ་གསར་འགྱུར་བརྒྱུད་ལམ་ནས་ཐོན་ཡོང་གི་ཡོད་རེད། ཝེ་གུར་མི་རིགས་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོ་ངོ་ཤེས་པ་ཚོ་གིས་བོད་མི་ལ་རྒྱལ་སྤྱིའི་ཐོག་ནས་ ང་ཚོ་ལས་ལྷག་རྒྱབ་སྐྱོར་འདུག་ཁྱེད་རང་ཚོ་ནང་བཞིན་ང་ཚོ་ལ་ཡིན་ནའི་རྒྱབ་སྐྱོར་རག་དགོས་ཀྱི་འདུག་ཟེར་ཏེ་ཝི་གུར་ཚོ་གིས་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ང་ཚོ་ལ་རྒྱབ་སྐྱོར་དེ་འདྲས་ཆེན་པོ་རག་དགོས་དོན་གཙོ་བོ་དེ། ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཁོང་གི་བཀའ་དྲིན་དང་རྗེས་དྲན་བརྟེན་ནས་བྱུང་བཞག་པ་ཅིག་རེད། ད་ག་ནང་བཞིན་དབུ་མའི་ལམ་དང་ཞི་བའི་ལམ་བྱས་བྱས་སྲིད་བྱུས་ཁ་གསལ་པོ་ཡོད་པར་བརྟེན་ནས་རྒྱལ་ཁབ་ཚོ་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་བྱེད་ཡ་དང་ལག་པ་འཆང་ཡ་ལ་ལས་སླ་ཡོང་གི་ཡོད་རེད། ད་ག་ནང་བཞིན་གནད་ཡོད་མི་སྣ་མང་པོ་ཅིག་གིས་བོད་དོན་ལ་ཤ་ཞེན་ཡོད་པ་ཚོ་གིས་བོད་དོན་ལ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་ཡིན་པ་ཡིན་ན་ཡང་དབུ་མའི་ལམ་དང་ཞི་བའི་ལམ་ཡིན་པ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ནང་སོག་གི་གནད་དོན་ཁོ་རང་ཚོ་སོག་པོ་མང་པོ་ཅིག་ཡིན་པ་ཡིན་ན་ཡང་བོད་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་འདུག་ཡིན་དགོས་དོན་འདི། ད་ག་ནང་བཞིན་ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་ང་ཚོའི་ཞི་བའི་ལམ་དང་དབུ་མའི་ལམ་བྱས་ཀྱི་ཁ་གསལ་པོ་ཡོད་པར་བརྟེན་ནས་བྱུང་བཞག་པ་ཅིག་རེད། འདི་སོང་ཙང་ཡང་མང་པོ་ཅིག་གིས་དབུ་མའི་ལམ་སྲིད་བྱུས་འདི་ཟིན་པའི་ཐོག་ནས་རྒྱ་ནག་གཞུང་མཉམ་དུ་འབྲེལ་མོལ་ཡོང་བའི་ཐོག་ནས་བོད་དོན་སེལ་དགོས་ཡ་འདིའི་ཐོག་ལ་གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་རེད། གཙོ་བོ་དབུ་མའི་ལམ་སྲིད་བྱུས་འདི་རྒྱ་ནག་གཞུང་མཉམ་དུ་འབྲེལ་མོལ་ཐོག་ནས་བོད་དོན་སེལ་དགོས་ཡ་དེ་དམིགས་ཡུལ་གཙོ་རྩ་ཆེ་ཤོས་འདི་རེད། ཡིན་པ་ཡིན་ནའི་མཉམ་དུ་དབུ་མའི་ལམ་གྱི་ཁེ་ཕན་འདི་ག་རེ་ཡོད་རེད་ཟེར་ན། རྒྱ་གར་གཞུང་ལ་འཛེམ་ཁ་མ་ཡོང་ཡ། བོད་མི་སྒྲིག་འཛུགས་གནས་ཐུབ་ཡ། ད་ག་ནང་བཞིན་བོད་དོན་འདི་ཐོག་བོད་དོན་འདི་ཡིན་པ་ཡིན་ནའི་ཡང་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་འགྲེམས་སྤེལ་བྱེད་ཐུབ་ཡ་དང་། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་བོད་མི་ཚོ་ལ་རྒྱབ་སྐྱོར་གནང་ཐུབ་ཡ། ཐུགས་ཕན་གསོས་པ་ཡོད་བཞག་པ་འདི་དབུ་མའི་ལམ་གྱི་གྲུབ་འབྲས་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་ག་ནང་བཞིན་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་ཤིན་ཅང་རེད། སོག་པོ་རེད། ད་ག་ནང་བཞིན་བོད་གསུམ་འདི་གས་དེ་ཡོང་དུས་སྐབས་ལ་བོད་ལ་སྲིད་བྱུས་འདི་མ་འདྲ་བ་ཅིག་གནས་བསྡད་ཡོད་རེད། ཤིན་ཅང་ལྟ་བུ་ཡིན་པ་ཡིན་ན་ཧ་ལམ་ད་རྒྱ་ནག་གཞུང་གིས་ཤིན་ཅང་མི་རིགས་སྒང་ལ་དྲག་གནོན་གྱི་སྲིད་བྱུས་རང་ཐག་གཅོད་བྱས། དམག་དང་མ་བཟུང་ནས་དྲག་གནོན་གྱི་སྲིད་བྱུས་རང་ཐོག་ནས་ལག་བསྟར་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་དང་ཤིན་ཅང་དེ་ཡོང་དུས་སྐབས་ལ། སོག་པོའི་གནས་སྟངས་ནང་སོག་གི་གནས་སྟངས་དེ་ཡོང་དུས་སྐབས་ལ། བོད་དོན་སྒང་ལ་རྒྱ་ནག་གཞུང་ཐོག་ནས་དམིགས་བསལ་དོ་སྣང་གནང་དགོས་ཡ་དང་། དམིགས་བསལ་ཁྱབ་བསྒྲགས་གནང་དགོས་ཡ་དེ་ག་ནས་གསལ་པོ་ཡོང་གི་ཡོད་རེད་ཟེར་ན། ཁོ་རང་ཚོ་གིས་ལོ་རེ་རེ་གཉིས་གཉིས་མཚམས་ལ་རྒྱབ་ཤ་དཀར་པོ་བྱས་ཅིག་སྟོན་གྱི་ཡོད་རེད། ད་ལྟ་བར་དུ་ད་ལྟ་གནས་ཚུལ་ང་རང་ལག་པར་ཡོད་བཞག་པ་འདི་ནང་ལ་བོད་དོན་ཐོག་ལ་རྒྱབ་ཤ་དཀར་པོ་10་ཐམ་པ་བཏོན་ཚར་བ་རེད། ཤིན་ཅང་ཐོག་ལ་རྒྱབ་ཤ་དཀར་པོ་གཉིས་ལས་ཐོན་ཡོད་མ་རེད། སོག་པོ་སྒང་ལ་ནང་སོག་སྒང་ལ་རྒྱབ་ཤ་དཀར་པོ་གཅིག་ལས་ཐོན་ཡོད། གཅིག་ཀྱང་ཐོན་ཡོད་མ་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་དོན་འདི་རྒྱལ་སྤྱིའི་ཐོག་ནས་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་རག་གི་ཡོད་པ་ལ་བརྟེན་ནས། རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་ཁྱབ་བསྒྲགས་ཐོག་ནས་འབད་བརྩོན་བྱེད་དགོས་ཀྱི་འདུག་བྱས་བྱས་རྒྱབ་ཤ་དཀར་པོ་ཐེངས་10་བཏོན་བཞག་པ་ཆགས་ཡོད། གཞི་རྩའི་གནད་དོན་འདྲ་པོ་ཡིན་པ་གཅིག་ལ། ཤིན་ཅང་རེད། སོག་པོ་རེད། བོད་པའི་གནད་དོན་འདྲ་པོ་ཡིན་པ་གཅིག་ལ། རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ནའི་ལྟ་སྟངས་འདི་བོད་པ་འདི་མ་འདྲ་བ་བྱེད་དགོས་དེ་ག་རེ་བརྟེན་ཆགས་པ་རེད་ཟེར་ན། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གཞན་དང་མ་འདྲ་བའི་ཤུགས་ཆེ་འདུག་ཁྱབ་ཆེ་འདུག་འདི་ལ་དཔག་པའི་གདོང་ལེན་བྱེད་དགོས་འདུག་བྱས་བྱས་རྒྱབ་ཤ་དཀར་པོ་ཐེངས་10་བཏོན་བཞག་པ་ཆགས་བསྡད་ཡོད། འདི་སོང་ཙང་དབུ་མའི་ལམ་དང་ཞི་བའི་ལམ་ཐོག་ནས་ཨ་ནི་གྲུབ་འབྲས་དེ་མ་བཟུང་ནས་རྒྱལ་སྤྱི་སྡིངས་ཆ་ཐོག་ནས་གང་ལ་གང་འཚམ་སྨིན་གྱི་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད་དེ། དྲན་གསོ་རང་ཆེད་དུ་ཞུ་གི་ཡོད་ཅེས་ཞུ་ཡིན། དེ་དང་འབྲེལ་བའི་ཐོག་ནས། ད་ད་ག་ནང་བཞིན་དོལ་རྒྱལ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་གཉིས་ཞུ་ན་བསམ་སོང་། ཉེ་བའི་ཆར་ལ་དོལ་རྒྱལ་རྗེས་འབྲང་པ་ཚོ་གིས་རྒྱལ་སྤྱིའི་སྡིངས་ཆ་ཐོག་བེད་སྤྱོད་བཏང་བྱས། ཆོས་དད་རང་དབང་མི་འདུག་ཞེས་བྱས། ཁོ་རང་ཚོ་གིས་སྐད་འབོད་རེ་རྒྱག་བསྡད་ཀྱི་ཡོད་རེད། གཞི་རྩའི་ཁོ་རང་ཚོ་གིས་བཤད་བསྡད་ཡ་འདི་ལ་ཁུངས་མེད་ཡིན་པ་འདི་གསལ་པོ་ཞེ་དྲག་རེད། གང་ཟེར་ན། ད་ལྟ་བར་དུ་གོང་ས་མཆོག་གིས་བླང་དོར་གྱི་བཀའ་སློབ་ནང་ལ། དོལ་རྒྱལ་རྗེས་འབྲང་པ་ཚོ་ཡིན་ནའི་རེད། ད་དོལ་རྒྱལ་བསྟེན་ཆོག་གི་མ་རེད། བྱས་བྱས་བཀག་སྡོམ་གནང་བཞག་པ་ཡོད་མ་རེད། ཡིན་ནའི་དོལ་རྒྱལ་མ་བསྟེན་ཞེས་བྱས་བཀའ་སློབ་ལམ་སྟོན་གནང་ཡོད་རེད། བཀའ་སློབ་ལམ་སྟོན་གནང་བཞག་པ་དང་བསྟེན་ཆོག་གི་མ་རེད་ཞེས་བྱས་བཀག་སྡོམ་གཉིས་བར་དུ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨིན་ཇི་སྐད་ནས་ཞུས་པ་ཡིན་པ་ཡིན་ན། Discrimination དང་ Separation ཟེར་གྱི་རེད། དབྱེ་འབྱེད་བྱས་པ་ཡིན་པ་ཡིན་ན། གཅིག་ཡོད་བཞག་པ་འདི་མེད་པ་བཟོས་པ་ཡིན་པ་ཡིན་ན། འཕྲོག་པ་ཡིན་པ་ཡིན་ན། འདི་ལ་discrimination དབྱེ་འབྱེད་རེད། ཡོད་བཞག་པ་འདི་ཁ་ཁ་གཉིས་བཟོས་པ་ཡིན་པ་ཡིན་ན། འདི་ལ་ཁ་ཁ་བཟོས་པ་རེད། འདི་ལ་separation ཟེར་གྱི་རེད། དཔེར་ན་ཆ་བཞག་པ་ཡིན་ན། དོལ་རྒྱལ་རྗེས་འབྲང་པ་ཚོ་ཁོ་རང་ཚོ་དགོན་པ་ཡོད་རེད། ཁོ་རང་ཚོ་ག་རེ་འདོན་གྱི་ཡོད་པ་ཡིན་ནའི་དགོན་པ་འདི་ནང་ལ་འདོན་གྱི་ཡོད་རེད། ཁོ་རང་ཚོ་གནས་ས་འདི་ཡིན་པ་ཡིན་ནའི་གཞིས་ཆགས་ཁག་ལ་གནས་བསྡད་ཡོད་རེད། འདི་ཡོད་དུས་ཁོ་རང་ཚོ་ཀ་ལ་ཡོད་བཞག་པ་འདི་ཁ་ཁ་བཟོས་བཞག་ཡོད་རེད་མ་གཏོགས། དབྱེ་འབྱེད་བྱས་པའི་ཐོག་ནས་མེད་པ་བཟོས་ཡོད་མ་རེད། ད་འདི་དབྱེ་བ་ཕྱེ་འདི་ཡང་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ནང་བཞིན་གོང་ས་མཆོག་གིས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཅེས་བཀག་སྡོམ་གནང་བ་ཡོད་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་ན་ཡང་འདི་ལ་དཔག་པའི་ཡོང་གི་རེད། བོད་མི་སྒྲིག་འཛུགས་ཐོག་ནས་དོལ་རྒྱལ་རྗེས་འབྲང་པ་དང་བོད་མི་བར་ལ་དབྱེ་འབྱེད་བྱེད་ཀྱི་མེད་པ་དེ་གསལ་པོ་ག་འདྲས་ཡོད་རེད་ཟེར་ན། བོད་མི་སུ་ཡིན་པ་ཡིན་ན་ཡང་གཞིས་ཆགས་ལ་གནས་དགོས་ཀྱི་ཡོད་པ་ཡིན་ན། སློབ་གྲྭ་གཅིག་ཚུད་དགོས་ཀྱི་ཡོད་པ་ཡིན་ན། སྨན་ཁང་འགྲོ་དགོས་ཀྱི་ཡོད་པ་ཡིན་ན། དཔྱ་ཁྲལ་ལག་དེབ་དགོས་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཐོག་ནས་དཔལ་འབྱོར་ལས་ཁུངས་བརྒྱུད་བྱས་དཔྱ་ཁྲལ་ལག་དེབ་གནང་ཡ་འདི་ལ་དབྱེ་བ་ཕྱེ་གི་ཡོད་མ་རེད། བོད་མི་ཡིན་ཟེར་མཁན་ཐམས་ཅད་ལ་དཔྱ་ཁྲལ་ལག་དེབ་གནང་གི་ཡོད་རེད། དཔྱ་ཁྲལ་ལག་དེབ་གཞིར་བཟུང་སློབ་གྲྭ་ཁག་ལ་འཛུལ་ཐུབ་ཀྱི་ཡོད་རེད། སྨན་ཁང་གི་ཐོབ་ཐང་གི་རྩོད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གཞིས་ཆགས་ཀྱི་ཁོ་རང་ཚོ་གི་ག་པར་བཞུགས་ཡོད་ནའི་ཡང་འདི་གི་ཐོབ་ཐང་ཡིན་ནའི་ཆ་ཚང་གནང་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ལ་བོད་མི་སུ་བཞུགས་ཡོད་པ་ཡིན་ནའི་ཡང་RC དེ་དགོས་ཀྱི་ཡོད་རེད། རྒྱ་གར་ནང་ལ་ཕར་ཚུར་ཕེབས་ལ་ཡིན་པ་ཡིན་ནའི་RC དེ་དགོས་ཀྱི་ཡོད་རེད། RC གནང་དུས་སྐབས་ལ་ཡིན་ནའི་ཡང་ས་གནས་འགོ་འཛིན་གྱི་རྒྱབ་གཉེར་ཐོག་བདེ་སྲུང་ལས་ཁུངས་ནས་རྒྱབ་གཉེར་དགོས་ཀྱི་ཡོད་རེད། འདི་ལ་ཡིན་པ་ཡིན་ནའི་ཡང་དོལ་རྒྱལ་རྗེས་འབྲང་པ་དང་བོད་མི་སྤྱི་ཡོངས་བར་དུ་ལ་དབྱེ་བ་ཕྱེ་གི་ཡོད་མ་རེད། ཁོ་རང་ཚོ་RC སུ་ཡིན་པ་ཡིན་ནའི་ཡང་RC འཁྱེར་བྱས་རྒྱ་གར་ནང་ལ་ག་པར་འགྲོ་དགོས་ཀྱི་ཡོད་པ་ཡིན་ནའི་ཡང་RC འཁྱེར་ཏེ་འགྲོ་བསྡད་ཀྱི་ཡོད་རེད། དེ་སོང་ཙང་དོལ་རྒྱལ་རྗེས་འབྲང་པ་ཚོ་གིས་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་ཆོས་དད་རང་དབང་སྤྲད་ཀྱི་མི་འདུག་ཟེར་ཏེ་ཁུངས་མེད་གཞི་མེད་ཡིན་པ་གསལ་པོ་ཞིག་རེད། ད་ད་ག་ནང་བཞིན་ཕྱི་རྒྱལ་ཁག་རྒྱལ་ཁབ་ཁག་འགའ་ཤས་ཤིག་ནང་ཉུང་ཤས་ཅིག་ལ་ཡོད་མ་རེད་དེ། ཁོ་རང་ཚོ་གི་སྐད་འབོད་རེ་རྒྱག་གི་ཡོད་རེད། ད་དྲང་པོ་ཞུས་པ་ཡིན་ན་ཁོ་རང་ཚོ་ཕྱི་རྒྱལ་ལུང་པ་ལ་ག་འདྲས་སླེབས་པ་རེད། མང་ཆེ་IC འཁྱེར་སླེབས་པ་རེད། IC ག་ནས་རག་གི་ཡོད་རེད། ད་ག་ནང་བཞིན་ས་གནས་ས་ཐོག་ས་གནས་འགོ་འཛིན་གྱི་རྒྱབ་གཉེར་ཐོག་བདེ་སྲུང་ལས་ཁུངས་དང་དཔལ་འབྱོར་ལས་ཁུངས་རྒྱབ་གཉེར་ཐོག་ལྡི་ལི་དོན་གཅོད་ཁང་ནས་IC དེ་ཞུ་དགོས་ཀྱི་ཡོད་རེད། IC ཞུ་བའི་སྐབས་ལ་ཡིན་ན་ཡང་ང་ཚོས་དབྱེ་བ་ཕྱེ་གི་ཡོད་མ་རེད། IC དེ་འཁྱེར་ཕྱི་རྒྱལ་ལུང་པ་ལ་སླེབས། ད་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་ཆོས་དད་རང་དབང་སྤྲད་ཀྱི་མི་འདུག་བྱས་པ་ཡིན་པ་ཡིན་ན་གཞི་མེད་ཡིན་པ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ནོར་ཝེ་ལ་གོང་ས་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། ནོར་ཝེ་མི་མང་བརྒྱ་ཕྲག་སྟོང་ཕྲག་གིས་དགའ་བསུ་ཞུས་བྱས་ཕེབས་བསུ་ཞུས་པ་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ན་ཡང་ནོར་ཝེ་འགོ་ཁྲིད་ཚོ་གིས་གོང་ས་མཆོག་ལ་མཇལ་འཕྲད་གནང་དགོས་རེད་ཅེས་བྱས་བདུན་ཕྲག་གཉིས་གསུམ་རིང་ག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་གནང་བ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ནོར་ཝེ་ནང་ལ་ཡོད་མཁན་འགོ་ཁྲིད་ཁག་འགའ་ཤས་ཅིག་གིས་གོང་ས་མཆོག་ལ་མཇལ་འཕྲད་གནང་མ་ཐུབ་པ་རེད། འདི་དུས་སྐབས་ལ་དོལ་རྒྱལ་རྗེས་འབྲང་པ་ཚོ་གིས་གསར་འགྱུར་བརྒྱུད་ལམ་ཁག་ནས་ནོར་ཝེ་འགོ་ཁྲིད་ཀྱིས་གོང་ས་མཆོག་མཇལ་འཕྲད་མ་གནང་ཡ་འདི་ལ་རྒྱབ་སྐྱོར་ཡོད་བྱས་བྱས་གསར་འགོད་གསལ་བསྒྲགས་བཏང་ཡོད་རེད། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁ་ནས་ཆོས་དད་རང་དབང་མི་འདུག་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་ཞེས་བྱས་བཤད་བཞག་པ་རེད་མ་གཏོགས་གཅིག་པའི་ཆབ་སྲིད་ཀྱི་རགས་པ་འཁྲབ་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། རྒྱ་ནག་གཞུང་གི་བེད་སྤྱོད་ལ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་སོང་ཙང་དོལ་རྒྱལ་རྗེས་འབྲང་པ་ཚོ་གིས་གཞི་རྩའི་རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བཏང་བྱས་གོང་ས་མཆོག་ལ་མཚན་སྨད་ཞུ་ཡས་འདི་ནམ་ཡང་ལམ་ལྷོང་འགྲོ་གི་མེད་པ་འདི་གསལ་པོ་ཞེ་དྲག་རེད། གོང་ས་མཆོག་གི་མཛད་འཕྲིན་ཡིན་ནའི་ཡང་རྒྱས་རུ་འགྲོ་གི་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། དེ་ནས་ད་ལན་བཀའ་ཤག་སྐབས་14པའི་ཐོག་ནས་2014པ་འདི་སྐུ་ཕྲེང་14པ་ཆེན་པོ་ལ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་བྱེད་ཀྱི་ཡོད་རེད། ད་ག་གཞིར་བཟུང་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། གཞིས་ཆགས་ཁག་རེད། ཕྱི་རྒྱལ་ཁག་ལ་བོད་མི་ཡོད་པ་ཚང་མས་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་རེད། སྨན་ཁང་ཁག་རེད། སྤྱི་ཡོངས་ནས་བཀའ་དྲིན་རྗེས་དྲན་གྱི་ཨ་ནི་ལས་གཞི་སྤེལ་བྱས་ཚང་མས་འགྲོ་དང་འགྲོ་མུས་རེད། ང་ཚོའི་བཙན་བྱོལ་ད་ག་ནང་བཞིན་བོད་པའི་ལོ་རྒྱུས་ནང་ལ་སྐུ་ཕྲེང་14པ་ཆེན་པོ་གི་རླབས་ཆེན་གྱི་མཛད་འཕྲིན་ གི་བཀའ་དྲིན་འདི་ང་ཚོའི་ཚིག་དང་ཐོག་ནས་དཔག་ཐུབ་ཡ་མེད་པ་གསལ་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཡང་ག་རེ་ཐུབ་པ་འདི་ཨ་ནི་བཀའ་ཤག་སྐབས་14པའི་ཐོག་ནས་2014པ་འདི་སྐུ་ཕྲེང་14པ་ཆེན་པོ་མཆོག་བཀའ་དྲིན་རྗེས་དྲན་བྱས་བྱས་སྲུང་བརྩི་ཞུ་གི་ཡོད་ལ། ཚང་མས་ཀྱིས་འཛུལ་ཞུགས་གནང་བྱས་འགན་འཁུར་གནང་གི་འདུག་མུ་མཐུད་ནས་གནང་རོགས་གནང་ཞེས་བྱས་ཞུ་ཡ་དང་། མཇུག་མ་ལོ་གོང་ས་མཆོག་དགུང་ལོ་80ཕེབས་ཀྱི་ཡོད་རེད། སྲོལ་རྒྱུན་གྱི་ལམ་ལུགས་ལྟར་གོང་ས་མཆོག་གི་འཁྲུངས་སྐར་དེ་བོད་ཟླ་ལྔ་པའི་ཚེས་5འཁེལ་གྱི་ཡོད་དུས་སྐབས་ལ། ད་ག་ནང་བཞིན་དགེ་ལུགས་ཐུན་མོང་དང་མདོ་སྨད་སྤྱི་ཡོངས་ཀྱི་ཚོགས་པ་དང་བཀའ་ཤག་ཐུན་མོང་ནས་མཇུག་མ་ལོ་བོད་ཟླ་ལྔ་པའི་ཚེས་5ཕྱི་ཟླ་དྲུག་པའི་ཚེས་21ཉིན་མོ་བརྟན་བཞུགས་ཕུལ་གྱི་ཡོད་ཞེས་བྱས་ཞུ་ཡ་ཡིན། མཐའ་དོན་ད་ལན་བཀའ་ཤག་སྐབས་14པ་དེ་ལོ་གསུམ་འཁོར་བའི་གི་ཉིན་མོ་དེ་ཆགས་ཡོང་གི་ཡོད་རེད། དེའི་བར་ལ་ད་ལྟ་བར་དུ་ད་གཞིས་ཆགས་ཁག་རེད། ཕྱི་རྒྱལ་ཁག་བོད་མི་ག་པར་ཡོད་པ་ཡིན་ནའི་ཡང་ཚང་མས་ཀྱིས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་བ་དང་། ད་ག་ནང་བཞིན་གདུང་སེམས་མཉམ་སྐྱེད་ཡོད་པའི་བོད་ནང་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་རྣམ་པ་སྟོན་ཡོང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། བཀའ་ཤག་འདི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་བོད་མི་བོད་ལ་ཡོད་པའི་བོད་མི་དོན་གྱི་བདག་པོ་ཁོ་རང་ཚོ་གི་མངོན་འདོད་སྒྲུབ་ཡ་ཆེད་དུ་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཕྱག་རོགས་བཀའ་བློན་རྣམ་པ་དང་ཚང་མས་ཨ་ནི་སྐུ་ལས་བསྐྱོན་དང་སྐྱོན་མུས་ཡིན། ད་ག་ནང་བཞིན་ཨ་ནི་ཚང་མས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།